རེད། Next stop Secretariat Panchkula. Tenzing Spa. ཨོ་ཁེ། ད་ང་ཚོ་ད་ལྟ་འདི་ནས་མར་ལོག་འགྲོ་ཡོད་ར། དེ་ཅན་དི་གར་ལ་ཡང་ང་རང་ཚོ་སབ་སི་ཀ་རའི་བར་ཚུགས་སོང་། ཨ་ནི་ཨ་ཅག་གི་ག་ལབ་རེད། སི་པ་སེ་ལོན་ལབ་རེད། འགྲིག་གོ་ར། ག་ལབ་ན་འགྲིག་གོ་ར། མ་རེད། སི་པ་རེད། སི་པ་ལབ་རེད། སི་པ་རེད། སི་པ་ལ་ཅིག་འགྲོ་ཡ་ར་ནི་སི་པ་ཅི་ལས་མོ་རང་སི་པ་ཅིག་ལྟ་ཡ་ར་སི་ཨ་ནི་མཉམ་དུ་ལ་ཅིག་འགྲོ་ཤག་སོང་། རོ་དེ་ལྟོས་ཤག་ར་རང་ཚོ་ལ་སི་པ་དེ་གང་ཡོད་རེད་ལབ་ན། མཉམ་དུ། ཨོ། ད་དེ་ཧི་མ་ཅལ་མ་རེད་ལབ་ཡ་ཅོ། འདི་ལ་པུ་ལིས་ལས་མང་ཀེམ་ར་ཡོད། ནང་ལ་མི་ལས་ཅོ་པ་ལག་ལ་ནི། ཨ་ཀེ། ད་དེ་ལ་དེར་སི་ཀེ་པུ་ལིས་ལས་མང་ཀེམ་ར་ཡོད་རེད་ལབ་ཟ། དེ་ས་ཀེམ་ར་མང་པོ་འདུག་དཔེ་མང་པོ་འདུག་ང་ཚོ་ཕ་ལ་ཀེམ་ར་མང་ཆེ་ཇ་སི་ཀེ་ན་ཌ་རེད་ཡ། ང་ཚོ་རྒྱ་གར་ནང་ནས་དང་ཤོས་ཀེམ་ར་བཙུགས་ས་དེ་ཅན་དི་གར་ར། རེད་རེད། རེད་རེད་རེད། ཨེ་འདི་བི་ཌིའོ་ག་ནས་ཁྱེར་མ་ར། འདི་རེད། ཅན་དི་གར་དེ་དང་པོ་པི་ལན་སི་ཊི་ར། རྒྱ་གར་རྒྱལ་ཡོངས་ནང་ནས་པི་ལན་སི་ཊི་གཅིག་ཡོད་རུང་ན་ཅན་དི་གར་གཅིག་པོ་ཡིན་པ། ལི་ཀུ་པུ་ཛ་ལབ་ན་སྐད་གྲགས་ཆེན་པོ་ར། ཧྥ་རན་ཆི་ཡིན་ད་ཌི་ཛའིན་བྱེད་མཁན་ད་ཁོ་གིས་ཌི་ཛའིན་བྱས་ར་ཅན་དི་གར་དེ། འོ་འདི་དཔེ་སྐད་གྲགས་ཆེན་པོ་ཟིག་སེག་ཊར་ཁོང་ནང་ལོགས་དཔེ་ཡག་པོ་ར། ད་འདི་ང་ཚོ་this outside ཁེ་གོ་ར། འདི་གི་ཚ་ང་ཚ་བོ་ད་འདི་ད་ནང་ལོགས་དཔེ་དཔེ་དཔེ་ཡག་པོ་རེད། ནི་རང་མཚན་ག་རེ་མཚན་ག་རེ། ང་བློ་བཟང་རེད། བློ་བཟང་། བློ་བཟང་ལ་དེ་ལ་མི་ག་ཚོད་རེད། ཅན་དི་གར་ནང་ལ་བོད་པ། ང་ཚོ་ཅན་དི་གར་ལ་བོད་པ་ལྔ་ཙམ་མ་ཤོར་མ་རེད། མི་ཚང་ལྔ། མི་ཚང་ལྔ། མི་ཚང་ལྔ་ཚང་མ་བི་ཛི་ནེ་སི་མེན། ཚང་མ་རེད། སོ་སོ་སོ་གི་འདི་མ་བྱེད། དཔེར་ན་ང་འདྲ་བོ་ཡིན་ན་ད་ཚོགས་པ་ཡིན་པ། ཡང་ན་ནད་པ་གི་རོགས་ཚོགས་ཅིག་དང་འོ་འདི་འདྲའི་ང་ཚོགས་པ་ཡིན་བྱས་ནས་ཧོ་སི་ཊེལ་ཡོད། པེ་ཤེན་ཧོ་སི་ཊེལ་ཡོད། ཨ་ནི་མདུན་ལ་འགྲོ་མཁན་བསྟན་འཛིན་ལགས་ར། མོ་རང་ལ་སི་པ་དང་ཨ་ནི་སྐལ་བཟང་ཟ་ཁང་དང་ཨ་ནི་ད་འདི་བོད་པ་གཅིག་གི་རོགས་འདི་ཚོང་རྒྱག་པར་མ་ནེན་ཚོང་རྒྱག་གི། གཞན་པ་ང་ཚོ་བོད་པ་ཚོ་སྡོད་ཐུབ་ཀྱི་མ་ཁ་སི་ཊི་གོང་ཆེན་པོ་ར། དེ་བྱས་ནས་བོད་པ་དམིགས་བསལ་གྱི་ཡོད་མ་རེད། ཨོ་ཁེ། ཨ་ནི་ད་རིང་ངས་སི་པ་འདི་སྟོན་དགོས་ར། སི་པ་འདི་སྟོན། ཨ་ནི་མདུན་ལ་ང་ཚོ་གི་མོ་ཊ་འགྲོ་དེ་རེད་ད། སི་པ་གི་ཨོ་ནར་འགྲོ་དེ་རེད་ལ། སི་པ་གི་ཨོ་ནར་ཁོ་ཚོ། ཨ་འདི་མོ་ཊ་གྷ་རའུན་ཌི་བི་ཏི་ར་འདུག་ཨ་ནི་འོ་དེ་ནང་ལ་ཡོད་རེད། ཁོ་རང་ཀ་པལ་གཉིས་འདུག་ར། བཟའ་ཚང་ཕེ་མི་ལི། སྤུ་གུ་ཆུང་ཆུང་གཉིས་འདུག་ཡོད། སྙིང་རྗེ་མོ་འདུག་སྤུ་གུ་མིང་ག་རེ་དང་དྲན་པ་ཅིག་ད་ཅིག་ལ་ལ། བུ་མོ་དེ་མིང་ཆོས་འཛིན། བུ་གི་མིང་ལ་ཡེ་ཤེས། ད་ནང་གི་སྟེང་འོག་ར་དགོན། ཉི་མ་ངའི་བི་ཌིའོ་ནང་མཐོང་ཡང་མཐོང་ཡོད་ཀྱི་རེད། ད་ལྟ་སྐལ་བཟང་ལགས་ཀྱི་ཨོ་པན་བྱས་ཡོད་ར། སྐལ་བཟང་ལགས་ཀྱི་རེ་སི་ཊོ་རེན་འདི་ནང་མཐོང་ཡོད་ཀྱི་རེད། ད་ལྟ་དེ་རིང་ངའི་དགོན་ནི་སྟེང་འོག་ར། ད་འདི་ལ་ཊོ་ཊལ་མི་ཚང་ལྔ་ཡོད་ར། བོད་པ་མི་ཚང་ལྔ། ཨ་ནི་གཞན་པ་ད་ཀོ་ལེཇ་ད་མང་པོ་ཡོད་ར། བོད་པ་ཡོད་ཡོད་པ་ཆེ། ཀོ་ལེཇ་ཞེ་དྲག་ཡོད་མ་རེད། ཡོད་མ་རེད། ཉི་མ་ཡིན་ནའི་བོད་པ་ཡོད། ཀོ་ལེཇ་ཞིག་ཡོད་ལ། དང་པོ་ཅན་དི་གར་ལ་སླེབས་སྐབས་ང་ཀོ་ལེཇ་གི་ཝའི་སི་པི་རེ་སི་ཌེན་ཊི་བྱས་ཡིན་པ། IDYC དེ་དུས་སྐབས་ད་ང་ཚོ་སྤུ་གུ་300ཙམ་འབྱོར། ཡིན་ནའི་ང་ཚོ་གེ་ཌ་རིང་བྱེད་དུས་སྤུ་གུ་60ཙམ་རེད་ལ་ཡ། བླ་མ་ཕེབས་ཤག་ཅིག་གསུང་ཆོས་གནང་ཡ་རེད་ཤག་ཡ་ཊོག་རེད་ཤག་ལ་མི་60ཙམ་རེད་ལ། དགོང་དག་པར་ཊི་ང་ཚོ་མི་300ཙམ་འབྱོར། དེ་དུས་ད་དེང་སང་བད་སྐོར་སྤུ་གུ་རུམ་ད་ཉིན་རེ་འཛོམས་མེད་ན་སྤུ་གུ་10་15མ་ཤོད་ས་མ་རེད། ད་དེང་སང་ག་བ་ནས་སྤུ་གུ་མེད་ཀ་སྐད་ངན་འདུག་སློབ་གྲྭ་ག་བ་ནས་སྤུ་གུ་མི་འདུག་ལབ་ཀྱི་འདུག་དགོན་པ་ག་བ་ནས་གྲྭ་པ་མི་འདུག་ལབ་ཀྱི་འདུག་ད་དེང་སང་འོ་དེ་ཡིན་གྱི་རེད། ད་ག་ལ་བར་ད་ཟས་ཚོང་གོང་ཆེན་པོ་ཆགས་ར་ནས་སྤུ་གུ་ཉུང་ཉུང་རེད་ཆགས། དེང་སང་སྤུ་གུ་དང་བོད་པ་ཚང་མ་ཕྱི་རྒྱལ་སླེབས་འདུག་ད། རེད། རེད་ད། སྤོ་རྨོ་མོ་ཕྱི་རྒྱལ་སླེབས་འདུག་ད། སྤོ་རྨོ་ཡང་ཚང་མ་ཕྱི་རྒྱལ་སླེབས་འདུག་ད་སྤོ་སྤོ་རྨོ་མོ་ཚང་མ་ཕྱི་རྒྱལ་སླེབས་ལ་ཟེར། ཕོ་གསར་མོ་གསར་ཡང་ཚང་མ་ཕྱི་རྒྱལ་སླེབས་ལ་ཟེར། ད་ཞྭ་ཁ་སྟོང་པ་ཆགས་འདུག་གཞིས་ཆགས་ལ་གཞིས་ཆགས་འདྲ་བོ་དང་སོ་སོ་ཁང་པ་བདག་པོ་བརྒྱབ་ནས་མི་ཚང་གཅིག་གཉིས་བསྡད་བསྡད་རེད། གཞན་མང་ཆེ་ཕྱི་རྒྱལ་རུ་དང་དེ་བདེན་པ་ལ་ཡིན་ད་ཡ་ལས་ཤེས། ཨོ་ཁེ། ཡ་ཡ། ད་ང་ཚོ་སྐད་ཆ་མང་མེད་པ་བྱས་སྐབས་དུ་ཕར་ལེན་དུས་འོ་ར་སེ་ལོན་སི་པ་ལ། ད་སི་པ་ཅིག་ཏེས་བྱེད་པ་དང་ང་རང་ཚོ་ཡ་སབ་སི་ཀ་རའི་བར་ཅིག་ག་འདོད་འདུག་ཟེར་ཉམས་མྱོང་བསགས་པ་ར་ར། ག་བ་འགྲོ་ན་ཉམས་མྱོང་བསགས་པ་རེད་འགྲོ་བར་ད། མོ་ཁྱེད་རང་གི་བིག་ཕེན་རེད། ང་མ་ནི་ལྟ་དེ་ཁྱེད་རང་རེད། And thank you so much. ད་ལྟ་ཧ་ཡང་ཉུང་དུ་ལྟ་འདོད་ན། ཐུགས་ཁུར་རེད། འོ་དེ་ངས་བསྟན་འོ་ར། རང་ཚོ་གཉིས་བཟའ་ཚང་གཉིས། ལུང་པ་ག་བ་རེད་ན་ཧར་ཌ་ཝརཀ་བྱེད་འོ་རེད། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་སླེབས་ས་ཡིན་ར། ས་ཆ་མིང་ག་རེ་ད་དྲན་པ་བརྗེད། པན་ཆ་ཀུ་ལ། ད་ང་ཚོ་ང་རང་ཚོ་བོད་པ་སབ་སི་ཀ་རའི་བར་ཨ་ཅག་གཅིག་གི་རེད། ཨ་ཅག་ལ་འོ་ད་ང་ཚོ་ང་རང་ཚོ་ལོ་གཅིག་པ་རེད། ཏན་ཏན་ཊི་བེ་ཊན་སི་པ་ལ་བྱོས། དེ། ཨོ་དེ་ཡ། སོ་རི་སོ་རི། དེ་ད་དེ་ནས་ཡ་དེ་ཁོ་ཚོ་ད་ལས་ཀ་འགྲོ་ཆོག་ཨོ་ཁེ། ད་ང་ཚོ་དེ་སླེབས་ཡོད་དེ། ང་ཚོ་ཨ་ད་ Tenzin Spa. ཏེན་ཛིན། ག་པར་ཡོད་རེད་འདི། པན་ཆ་ཀུ་ལ། པན་ཆ་ཀུ་ལ། པན་ཆ་ཀུ་ལ་ལ་མིང་འདི་ཏེན་ཛིན་སི་པ། དོན་གོ་ཆུང་དེ། ཏེན་ཛིན་སི་པ་ནི་བུ་མོ་སྤུ་གུ་གཉིས་ཡོད་རེད། ཤ་ཚ་བོ་གཉིས་ཡོད་རེད་ད། དེ། ཧའི། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས་ཅེ་ཅེ། དེ། ཧོ་རེ་ཧོ་རེ། དེ་དེ་དེ་དེ། ང་ཚོ་ལེ་ལོ་ཕྱིན་བསྡད་འདུག་གཞས་བཏང་དང་གཞས་བཏང་། གཞས་བཏང་དང་ལ། གཞས་ཤེས་ཀྱི། གཞས་ཤེས་མེད། ཨོ་ཁེ། ད་ད་ལྟ་རང་ང་ཚོ་རྐང་པ་དེ་སེ་ནི་ཊའི་ཛི་ཡིན་པ་ལ་ཆ་རྐང་པ་ཆུ་ཆུ་ག་ཚོད་ཟེར་ར། ཨ་ནི་ཏེན་ཛིན་སི་པ་ལ་ན་ཨིན་དི་རོ་ཅོ་རེད་དེ་མཐོང་དོ། སྤུ་གུ་གཅིག་འདི་རེད། ཨ་ནི་སྤུ་གུ་གཅིག་འདི་རེད། ཨ་འདི་འདི་ས་མ་སི་པ་རེད་དོ། ཡོ་ཨོ་ཁེ། འདི་ཁོ་རང་ཚོ་ཀོན་ཊར། ཀོན་ཊར་དེ་ཡོད་རེད། སྙིང་རྗེ་མོ་དེ་པོ་ཏ་ལ་ཡོད་ཡོད་རེད། བོད་པ་ཁོ་ཡོད་ནི་པོ་ཏ་ལ་དེ་ཡོད་ཡོད་རེད། ཁོས་ལེན་པའི་ཁོས་མ་ས་བྱས་ལ། ཨོ་ཁེ་ཐུགས་རྗེ་གནང་། ཨོ་ཡ། ད་ང་ཚོ་འགྲོ་ར། Yeah, please come. ང་འདི་མིང་དེ་འདྲ། མིང་ལ། ཨ་ཅག་མིང་ཚང་། ཨ་ཅག་མིང་ཚང་། ད་ང་ཚོ་དེ་ལོག་ར། ལ་ལ། ད་དེ་རིང་ཉམས་མྱོང་བསགས་འོ་ར། ཉམས་མྱོང་ཅིག་བསགས་འོ་ར་ཡ། གཟུགས་པོ་ལ་རི་ལིབ་ར་དེ་ཁྱི། ད་ལའིབ་ནང་ལ་ལའིབ་ནང་ཐེངས་མ་དང་པོ་སི་དེ་ཅིག་མ་ས་བཏང་ཡོད་ར། ཨོ་ཁེ། I feel so good. སྐྱིད་པོ་བྱུང་ཟེར། ཡོད་སྐྱིད་པོ་བྱུང་། ང་དེ་ལ་མ་ས་བཏང་རེད་ཡ། ཨ་ནི་འཕྲིན་ལས་དེ་ལ་མ་ས་བཏང་རེད། ང་ཚོ་ཨོལ་མོ་སི་ཆུ་ཚོད་ག་ཚོད་འགོར་སོང་དེ་བར་དུ། ཆུ་ཚོད་3་འགོར་སོང་། གསུམ། གཉིས་གཉིས། ངས་བསམ་ན་ཆུ་ཚོད་2་ཕྱེད་ཀ་2། We did dry massage, oil massage, scrub, and then facial. ཨོ། Tenzin Spa. ཏེན་ཛིན་སི་པ། འདི་ཅན་དི་གར་ལ་ཡོད་རེད། ནི་མོ་རང་ག་ཅིག་སི་པ་དེ་འདྲས་ཡག་པོ་འདུག་ལས་ཀ་བྱེད་མཁན་དེ་འདྲས་ཡག་པོ་འདུག་ཨ་ནི་ཁོ་ཚོ་ལས་ཀ་བྱེད་མཁན་མ་སཱཇ་བཏང་མཁན་དེ་ཚོ་ཁོ་ཚོ་པུ་ར་ཧ་གོ་འདུག་ཁོ་ཚོ་རི་ཡལ་མ་སུས་རེད་འདུག་ད་ག་སེ་མ་སཱཇ་བཏང་མཁན་མ་རེད་འདུག་ད་ཁོ་ཚོ་ཧ་གོ་འདུག་ག་པ་ག་པ་ལ་སི་པོཊ་ལ་ག་པ་ལ་མ་སཱཇ་བཏང་དགོས་རེད་ལ། ད་གཟུགས་པོ་ལ་ག་པ་ཊེན་ཤན་འདུག་དེ་པུ་ར་ཧ་གོ་འདུག་ཨ་ནི་ཆུ་ཚོད་1་ས་ཡིན་དུས་མ་སཱཇ་བཏང་སི་ར་གཉིད་ཤོར་པུ་ར་བྱས་ས། So we had the best time. So relax ར་ས་ད་དེ་རིང་། But ཁོ་ར་relaxed. ད་ང་ཉལ་ལ་ནི་གཉིད་ཤོར་སོང་། But ཉལ་ཡོད་མ་རེད། ད་ཡང་ང་ཚོ་འགྲོ་ལྡི་ལི། Okay. Happy birthday to you. Happy birthday to you. Cake, cake, cake ཏིན་ད་ཀེག་ཏིན་ད། Happy birthday cake ད། Multi color cake birthday སོ་དེ་མོ། ཨོ་ཁེ་ད། ད་ང་ཚོ་མ་སཱཇ་བྱེད་ཕྱི་ལོགས་སླེབས་ཚར་ར། ཨ་ནི་མ་སཱཇ་ཁང་ས་ཀྱི་སོ་སོ། ད་ངས་ད་ཅི་ལབ་ས། ང་ཚོ་སབ་སི་ཀ་རའི་བར་ཚུར་ལབ་ན་ངེས་ཀྱི་འོ་ར། བིར་མི་མང་ཆེ་ངོ་ཤེས་ཡོད་ལབ་ས། ཨ་ནི་ཨ་ཅག་ཨ་ཅག་ལོ་ཨ་ཅག་འགྲོ་མ་ང་ཚོ་ལོ་འགྲོ་འགྲོ་རེད་ཡ། མིག་བསམ་ལ། མིག་བསམ་ཨ་ཅག་མིག་བསམ་རེད། མིག་བསམ་མིག་བསམ་ཨ་ཅག་མིག་བསམ་མཉམ་དུ་ཨ་ཅག་ཧས་བེན་གྱི་མིང་ལ་བསྟན་འཛིན་རིག་བཟང་ལགས། ཨ་ཅག་བསྟན་འོ་ར་དོགས་པ་འདུག་ཨ་ཏན་ཏན་ཏན་ལ་ཧ་ཅག་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ཡང་ཆོས་བཟང་དང་ཅི་ལེ་ཡུ་བིག་ཕེན་ཡིན་ཏེ་ལོ། ཧེ་ཌར་ལ་དགོངས་དག་ཨ་ནི། ང་ལས་མེད། ད་བིར་ལ་ལས་མེད་ད། ད་བིར་ལ་རེད། ད་ཁག་པོ་ཞིག་ཟེར་ལོས་བྱས་ཚོ་ལེ། ད་ལས་མང་ཧེ་ར་འོ་དེ། ཉི་མ་ད་ཡང་གཅིག་རང་ར་ཨ་ནི་ད་ཆི་ཆི་ར། ཨ་ནི་དེ་ཨ་ཅག་ཧས་བེན་ཌི། ཨ་ནི་དེ་བེ་བི་དེ་ཚོ་ཉེ་དུ་དེ་ཚོ་སྤུ་གུ་ཡོད་གྱུར་ཚར་བ། ད་ང་ལ་ཀེག་དེ་ཟེར། ཁྱོད་སྔ་མོ་ཁྱོད་སྔ་མོ་གོ་ཡ་དེ་ས་ད་ཡ། ཀེག་ཁ་ཅན་ཅན་ཡིན། ཀེག་ཁ་ཅན་ཅན་ཡིན། ད་རེད་ཁྱོད་ཚོ་བར་ཌེ་རེད། བར་ཌེ་ག་དུས་རེད། དེང་རེད་ག་དུས་རེད། ཉི་མ་རྟག་པར་བར་ཌེ་ཡིན་ཟེར་རེད། མོ་ཞིག་དངོས་གནས་བར་ཌེ་དེ་ག་དུས་རེད། 24། སེབ་ཊེམ་བར་24། ང་ཌི་སེམ་བར་24། སྙིང་རྗེ་མོ་རེད་ཡ། This is འདི་རུ་དོ་དོ་ན་འགྲོ། འདོད་ལྷ་དང་བི་ཛ་བྱེད་སྟངས་དང་ཚང་མ་ངའི་འདོད་ལྷ་གཅིག་པ་གཅིག་རྐྱང་རེད། ཧའི་ཊི་ཅིག་ཆུང་བ་རེད། མོ་ལོ་ཆུང་བ་རེད། ལོ་4་རེད། འདོད་ལྷ་ལོ་6་རེད། འདོད་ལྷ་དེ་རང་གྲོགས་པོ། རྗེས་མ་དུས་ཚོད་ཡོད་ན་རང་འདོད་ཡང་ང་ཚོ་བོད་པ་ཟ་ཁང་ཞིག་དེར་འགྲོ་ནས་འགྲིག་དང་རང་ཡང་དུས་ཚོད་མི་འདུག་རེད་རེད། So guys, ང་དེ་རིང་སྐྱིད་པོ་བྱུང་སོང་། ཨ་ནི་ཉི་མ་ཉིན་གང་འགྲོ། ཨ་ནི་བི་ཌིའོ་འགྲོ་སོང་། འདི་ཚོ་ལ་མ་ལེན་སི་པ་ལ་ཕུལ་རི་ལེག་སི་ཟེར་ཨ་ནི་ཧང་སང་སྐྱིད་པོ་བྱུང་སོང་། ང་ཚོ་ཨ་ཅག་གི་འདི་ཁྲིད་དེ་ཀེ་ཕེ་འཐུང་ས་འགྲོ་ཡོད་རོ་དེ་ལ། ང་ཚོ་འདི་ང་ཡོད་ད། ཨོ། འདི་གར་པ་སི་ཏ་རེད། པ་སི་ཏ་ལས་པ་སི་ཏ། ཨོ་ཁེ། ད་ང་ཚོ་ད་ལྟ་ཕའི་ནལ་ལི་རུམ་སླེབས་ཚར་ར། རུམ། ཨེམ་ཊི་རུམ་སླེབས་ཡོད། ཨ་ནི་རུམ་འདི་མིང་དྲན་པ་བརྗེད་སོང་། ག་རེ་བྱས་ད། འབྲུག་ཚང་འབྲུག་ཚང་། རུམ་ཨེ་འདི་རུ་མིང་རེད་ཟེར་ད་ལས་དྲན་པ་བརྗེད་སོང་། ཨ་ནི་དང་པོ་ཨ་ཅག་ལགས་ལ་དེ་ thank you so much ད། ཨ་ཅག་ Thank you so much ཨ་ཅེ། ཨ་ཅེ་མིན་ད་ང་ཚོ་ལོ་འདྲ་བོ་འདྲ་བོ་རེད་ཤག་ཨ་ཅེ་ད་ཡིན་གྱི་མ་རེད། མིག་བསམ་ལགས་ལ་མིག་བསམ་ལགས་ལ་ཡ། མིག་བསམ་ལགས་ལ་འགྲིག་གོ་རོ། ཨ་ནི་ thank you so much མིག་བསམ་ལགས། མིག་བསམ་ལགས་དང་ཨ་ནི་མིག་བསམ་ལགས་ཀྱི་ཧས་བེན་ཌི། ཨ་འདི་ཏི་ཟི་རི་ཚང་ལགས་གཉིས་ཆ་ལ་ thank you so much. Yes. ཨ་ནི་བོན་ཌིང་ཧང་སང་ཡག་པོ་བྱུང་སོང་ར་ང་ཚོ་ད། ཨ་ནི་མིག་བསམ་ལགས་རོགས་ནི་ཨ་ཅེ་མོ་རང་ཁ་སང་པོ་འདུག་ཡོད་ཡག་པོ་འདུག་ཨ་ནི་ཧས་བེན་ཌི་ཝའིཕ་གཉིས་ཆ་དཔེ་ཡག་པོ་འདུག་ར། ཨ་ནི་སྤུ་གུ་ཡོད་སྙིང་རྗེ་མོ་གཉིས་འདུག་ར། ཡོད་སྙིང་རྗེ་མོ་འདུག་ཨ་ནི་ང་ཚོ་ཐུག་སྐད་བཤད་ལམ་སང་ཁོ་རང་བོན་ཌིང་ཧང་སང་ཡག་པོ་བྱས་ཏིང་སེ་ཡོད་ཁ་སང་པོ་འདུག་ཨ་འདི་ང་ལ་ནི་ཕར་ལས་ང་ཚོ་ཨ་ནི་ཨེ་འདི་རུ་ཆ་སྟངས་ཚོ་ཕར་ལས་ལམ་སང་སྐད་བཤད་ཆེན་པོ་རུ་ཆ། ཨ་ནི་ང་ཚོ་སི་པ་ལ་འགྲོ་ཡིན་པ། ཨ་ཅག་མོ་རང་གི་སི་པ་འདུག་སི་པ་གཉིས་འདུག་ར། སི་པ་གཅིག་ལ་ང་ཚོ་འགྲོ་ཡིན། ཨ་ནི་ཕུལ་བོ་ཌི་མ་སཱཇ་དང་ཕུལ་བོ་ཌི། ཕེ་ཤལ་བྱས། བོ་ཌི་མ་སཱཇ་བྱས། ཡོད་སྐྱིད་པོ་བྱུང་སོང་། ཡོད་སྐྱིད་པོ་ཆགས་སོང་། སི་ཊིམ་བྱས་ང་ཚོ། ཨ་ནི་མིག་བསམ་ལགས་མོ་རང་དཔེ་མ་སྲིད་ཡག་པོ་འདུག་ཨ་ནི་ང་ཚོ་དཔེ་འཆམ་པོ་ཆགས་སོང་ད་ཡ། ཨ་ནི་མོ་རང་གིས་ཨིན་ཝའིཊ་བྱས་རེད་ང་ཚོ་ལ། ཕར་ལ་སྐུ་མཁྱེན་སྐུ་མཁྱེན་ཤོག་ད་ལབ་ས། ང་ཚོ་ཅིག་ད་འདི་སི་པ་འདི་ཚོ་ཅིག་འདི་ག་ས་ད་ཨེག་སི་པི་རི་ཡན་སི་འདི་ལེན་ལབ་ས། ཁ་ཅིག་ལ་ད་ཁོ་ལའིཕ་ལ་འདི་བྱེད་མྱོང་སི་པ་ལ་འགྲོ་མ་མྱོང་། ཕེ་ཤལ་པན་བྱེད་མྱོང་ཡོད་མ་རེད། ཕེ་ཤལ་དང་ད་ང་ཕེ་ཤལ་གཅིག་གཉིས་བྱེད་མྱོང་། ད་འདི་རུ་བྱེད་མྱོང་ཁོ་རང་མེད་ཡ། ང་ཕེ་ཤལ་གཅིག་གཉིས་བྱེད་མྱོང་ར། ང་རང་ཨ་མ་མཉམ་དུ་འགྲོ་བྱེད་མྱོང་། བཊ་ང་རང་ཨེ་འདྲ་འགྲོ་པེ་ཤ་སྤྲད་ཨེ་འདྲ་བྱེད་མ་མྱོང་། བཊ་ཁ་སང་ང་ཚོ་ཨེག་སི་པི་རི་ཡན་སི་དཔེ་ཡག་པོ་རག་སོང་ད། Full body massage, steam, scrub, ཨ་ནི་ཕེ་ཤལ། ཨ་ནི་འདི་རྗེས་ལ་མིག་བསམ་མོ་རང་གིས་ང་ཚོ་གཉིས་ལ་དེ་ཁ་ལག་ཟ་ཁྲིད་སོང་། ཁ་ལག་དཔེ་མང་པོ་ཨོ་ཌར་བྱས། པི་ཛ་པ་སི་ཏ་པུ་ར་ཟ་ཡིན། ཨ་ནི་ནོ་ལེཇ་ཡག་པོ་རག་སོང་། ནོ་ལེཇ། ཨ་ནི་སྐད་ཆ་བཤད་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཡིན་ན་ནི་དེ་ཚང་མ་སློབ་སྦྱོང་ཡོད་ཀྱི་ཡོད་ད། ཉམས་མྱོང་ཡོད་ཀྱི་རེད། ཨེག་སི་པི་རི་ཡན་སི་ཡོད་ཀྱི་རེད། ད་ང་ཚོ་ཡི་སྐད་ཆ་དེ་ཧ་གོ་སོང་ར། ཚོང་ཁང་ཟིན་ནས་དེ་ཁོ་རང་མོ་རང་བི་ཛི་ནེ་སི་དེ་ཟིན་ནས་ལོ་མང་པོ་འགྲོ་ས་འདུག་ད། ནི་ལས་ཀ་བྱེད་མཁན་ཚང་མ་གཅིག་གཅིག་ཡག་སུ་འདུག་ཨ་ནི་ད་འདི་ར་མི་ཡག་པོ་ན་ལས་ཀ་བྱེད་མཁན་སི་ཊཕ་ཡག་པོ་རག་གི་རེད། ཨོ་དེ་ར་ད། སི་ཊཕ་ར་ལོ་མང་པོ་བསྡད་རྒྱུ་ལ་ས་རྙིང་པ་ལ་ལོ་15་ལོ་བསྡད་ས་ཞིག་འདུག That shows ད་མོ་རང་མི་ག་ཚོད་ཡག་པོ་རེད་ལ། ནི་སི་ཊཕ་པན་དེ་ནས་རྙིང་པ་ཨེ་འདྲ་ལོང་ཊརམ་བསྡད་ལ་དེ་དཀའ་ལས་ཁག་པོ་ཡོད་ར། གཞན་པ་ཡིན་ན། ཨ་ནི་ང་ཚོ་དཔེ་མ་སྲིད་སྐྱིད་པོ་ཆགས་སོང་། ཨ་ནི་ thank you so much གོ་ནི་ལ་ཡ་ལ། དང་པོ་མོ་ཊ་ལས་མོ་ཊ་པེ་ཤ་དེ་བལྟས་ས་དེ་ཡ། ཨོ་དེ་པེ་ཤ་བྱེད་ས་ཤག་ཨ་ནི། ཡ་ཡག་པོ་དེ། ཨ་ནི་དེ་ང་ཚོ་རུམ་དེ་ས་དེ་ཡ་ཅེ་མོ་རང་གིས་ཀོན་ཊེག་བྱེད་ཀྱི་ཡོད་རེད་ཡ། ཅེ་ང་ཚོ་དེ་ལ་དང་པོ་མཚན་ལ་ཚུར་གཉིས་པ་འབྱོར། རེད། གཉིས་པ་ལ་རུམ་རག་མ་རག་ཨ་ནི་དེ་རུམ་གཉིས་ཀོན་ཊེག་བྱེད་ས་རེད། ཨ་ནི་རུམ་དེ་ thank you so much ཨ་ནི་ཁ་སང་ཚེ་བ་དང་ར། ཁ་སང་ང་ཚོ་སྐལ་བཟང་ལགས་འགྲམ་ལ་རེ་སི་ཊོ་རན་འདི་ག་ཅིག་འདི་འགྲོ་དུས་སྐབས་སུ་ཁ་སང་རི་བིན་ཀ་ཊ་ཨོ་པ་ནིང་ལ་འགྲོ། ཕུལ་ཌེ་བི་ཟི་ཆགས་ད་ཁ་སང་ར། ནི་དགོང་དག་མར་འགྲོ་དུས་སྐབས་སུ་ཨ་ནི་འདི་ཁ་ཆེ་ས་ག་སྐལ་བཟང་ལགས་ཁོང་ཚོ་རེ་སི་ཊོ་རན་ནས་ང་ཚོ་མར་ཐོན་དུས་སྐབས་སུ་ཨ་ནི་མི་ཚང་མ་ལ་ཨེ་འདྲའི་རྔན་པ་གཅིག་གཅིག་སྤྲད་ཀྱི་འདུག I think this is like Indian sweets ད་ལྟ་ད་ཨོ་པན་བྱས་ར་མ་ཁ་སང་པད་དཀའ་ལས་ཁག་གཉིས་ཤོར་ཞིག་ད། བི་ཟི་ཆགས་ད་པད། ཨ་ནི་ཁོ་རང་ང་ཚོ་ཡིན་ལ་གཅིག་གཅིག་སྤྲད་སོང་། ཨ་ནི་སྐལ་བཟང་ལགས་ཁོ་རང་ལ་ thank you so much ལབ་ཡིན། མི་དཔེ་བཟང་པོ་འདུག་མི་དཔེ་ཡག་པོ་འདུག་ཨ་ནི་ wish you all the success. All the successful. ཨ་ནི་མདང་དགོང་འགྲོ་དུས་སྐབས་སུ་མིག་བསམ་མོ་རང་གིས་ང་ཚོ་གཉིས་ལ་འདི་སྤྲད་སོང་ར། ག་རེ་བསམ་སོང་ར། སྙིང་རྗེ། ལམ་ཁ་ལ་འགྲོ་དུས་གྲོད་ཁོག་ལྟོགས་ཀྱི་རེད། ཕར་འགྲོ་དུས་རེ་སི་ཊོ་རན་པུ་ར་ཀློ་སི་ཆགས་ས་རེད། ཁྱེད་རང་གཉིས་ལ་ཀེག་དགའ་བོ་འདུག་ཨ་ནི་ཀེག་སྙིང་རྗེ། Red velvet. ཨ་ནི་འདི་ chocolate pudding. Thank you so much. ད་ལྟ་ཨེ་འདྲ་ཆེན་པོ་འདུག་སྟེ། ཀེག་འདི་ཚོ་ང་འདི་ང་མཉམ་དུ་ཡོད་ར། ཨོ། ཡ་ཡི་གོང་ཆེན་པོ་རེད། ཡ་ཡི་གོང་ཆེན་པོ་འདུག་ཨ་ནི། འདི་ནིག་བེ་ཀ་རི་ལབ་ཞིག་འདུག་ར། འོ་དེ་རེད་ཤག་ནིག་བེ་ཀར་སི་ལབ་ཞིག་འདུག་ཨ་ནི་འདི་དཔེ་སྐད་གྲགས་ཚ་པོ་རེད་ལ་སི་ཏོ་ཡ་འདི། འདི་རེད་ཤག་ཀོ་ཧྥི་བཏུང་ས། ཨ་ནི་ཀེ་ཧྥེ་འདྲ་བོ་ཟ་ཡ་བཏུང་ཡ་སི་ཕུཌ་པུ་ར་འདུག་ང་ད་ལྟ་བར་དུ་ཀོ་ཧྥི་འདྲ་བཏུང་བྱེད་བར་དུ་ཀོ་ཧྥི་ནོར་མལ་དུ་ཀེ་ཕི་ཅི་ནོ་བཏུང་དུས་སྒོར་མོ་120 150་འདྲ་ར། འོ་མང་ན་ད་ཕ་ལ་འགྲོ་ར་ཀོ་ཧྥི་གཅིག་ལ་སྒོར་མོ་400 450། ཀོ་ཧྥི་གཅིག་ལ་ད། འོ་དེ་ལས། ཇིན་ཇར་ལེ་མོན་ཊི་ལ་ཡོད། ཇིན་ཇར་ཧ་ནི་ལེ་མོན་ཊི་ལ་སྒོར་མོ་ཙ་ཆོག་ག་280 300་འགྲོ་ཟེར། ཡོད་ཧང་སང་ཡར་ཟ་ཧ་ཡོད་ཉི་མ་ནི་ཀེག་ཨེ་དེ་གཅིག་ལ་སྒོར་མོ་400། ཨེ་ཀམ་གཅིག་ལ་སྒོར་མོ་400་ཟེར། ད་ལྟ་དེ་ལ་ཨེ་ཁོང་ཚོ་བར་ཞིག་སྐད་ཆ་སྐད་ཆ་རོགས་ད་ཕོན་ལི་དེ་ངའི་གྲོགས་པོ་དེ། ཨོ་ཁེ་ཡ་ཡ་དེ་ང་སྙིང་ཐུང་དེ་ང་དེ་རང་ཙམ་བཤད་རང་། Thank you so much ཨ་ཅེ་མི་བསམ་ལགས་ནི་ཏི་ཟི་རིག་ཚང་ཏི་ཟི་རིག་ཚང་ལགས། Thank you so much. Thank you so much. ཨ་ནི་ཡ། རྗེས་མ་སྙིང་ཐུང་རྗེས་མ་སྒོ་ནས་མཇལ་བའི་རེ་བ་ཡོད། རྗེས་མ་སྒོ་ནས་ཐུག་པའི་རེ་བ་ཡོད། ཨ་ནི་good luck to you guys and good luck to your business and wish you all the success. རྗེས་མ་སྒོ་ནས་ཡང་མ་བིར་ལེ་ལེ་ང་ཚོ་ཐུག་གོ་གོ་རེད། རེད། བིར་ལ་འཆམ་ཤོག་ལབ་ཤག་ཡ། Bye, see you soon next vlog. ཨ་ནི་མི་མང་ནི་ང་ཚོ་ཚང་མ་see you soon next vlog. ཨ་ནི་རྗེས་མ་ནི་ཅན་དི་གར་ཕེབས་ན་ཨ་ཅག་མི་ཚང་ལ་གི་སི་པ་ལ་ཕེབས་ན་འགྲིག་གོ་རེད་རང་ཚོ། ཨ་ནི་སྐལ་བཟང་ཨོ་ཡ། འོ་དེ་འོ་དེ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཨ་ནི་ང་ཚོ་གི་འདི་བ་ལ་བཞག་འོ་ར། ཨེ་ཌི་རེ་སི་དང་འདི་ཏེན་ཛིན་སི་པ་ལ་ཡི་འདུག་ཅན་དི་གར་ལ་འདུག་ཨ་ནི་ང་ཚོ་གི་བ་ལ་ཨེ་ཌི་རེ་སི་བྲིས་གོ་རང་ཚོ་ཅན་དི་གར་དང་ཨེ་འདྲས་ད་ཕར་ཚུར་ལམ་ཁ་ལ་ལྡི་ལི་ནས་ཧི་མ་ཅལ་འགྲོ་འགྲོ་བྱེད་དེ་ལམ་ཁ་དཀྱིལ་མ་ལ་ཉི་མ་གཅིག་འགྲོ་བསྡད་འགྲོ་བྱེད་ན་ཨ་ནི་ཁྱོད་རང་ཚོ་ཕར་ལ་འགྲོ། ཨ་ནི་མ་སཱཇ་ལེན་ཕེ་ཤལ་ལེན་ག་རེ་བྱེད་ཀྱི་འདུག་དཔེ་མ་སྲིད་ཡག་པོ་འདུག་ད་ཀེག་ཟ་ནང་མོ་ཡ་ད་ཀེག་ཟ་ནི་པར་སྤྲོད་བྱས་ད། ཡ་ད་ང་ཚོ་ལས་ཀ་ཁ་ཤས་ཞུས་ད་ལས་ཀ་ཁ་ཤས་ཞུས་རེད། ལྡི་ལི་ལ་ཡོད། ལྡི་ལི་ལ་ཉི་མ་གཅིག་གཉིས་ཙམ་འགོར་ད་འོ་རེད། ཡ་ནི་གཅིག་བྱས་ན་ལྡི་ལི་གི་བི་ཌིའོ་བཟོས་ར་ན་ང་ཟེར་ར་འོ་དེ་ལོག་སོང་། So bye bye, see you soon next vlog. Bye.